ཨོ་ད་པར་རིས་ལྔ་འདི་གང་རེད་ཟེར་ན། ད་འདི་དངོས་གནས་བྱས་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་འགལ་བའི་གི་མི་ལྔ་དེ་གས་རེད་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་སྡོད་དགོས་རེད་ཟེར་ནས་གསུངས་བཞག་ཡོད་རེད། ཡིན་པ་ཡིན་ནའི་མི་འདི་གས་ཀྱི་སྤྱི་ཚོགས་དྲ་ལམ་ཁག་ལ་དོན་བྱས་ནས་ཨ་མདོའི་གི་ཁྱབ་ཁོངས་ཀྱི་མི་ལྔ་དེ་གས་རེད། འདི་གས་ཀྱིས་ང་ཚོ་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཞི་མེད་སྐྱོན་འཛུགས་བྱས་ནས། ད་གཅིག་གི་རྒྱབ་ལ་གཅིག་ལངས། ཇག་པའི་རྒྱབ་ལ་རྐུན་མ་ལངས་ཟེར་མཁན་ནང་བཞིན་གྱི་གཅིག་གི་རྒྱབ་ལ་གཅིག་ལངས་བྱས་ནས། ཨ་ནི་འདི་གས་གང་གས་ཀྱིས་སྤྱི་ཚོགས་དྲ་ལམ་ཁག་ལ་ཡོང་བྱས་ནས། ཨ་ནི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་གཞི་མེད་སྐྱོན་འཛུགས་བྱས་ནས། ཐོག་མར་དེ་ད་འདིའི་ནང་ལ་མ་ཚང་གཅིག་ཐུབ་བསྟན་ཐོགས་མེད་ཚང་མི་འདུག་ཨ། ཐུབ་བསྟན་ཐོགས་མེད་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་བཞག་པའི་གི་བཀའ་མོལ་ཅིག་བཅད་གཏུབ་བྱས་བྱས་ནས། རྦད་དེ་སྐྱོན་རང་བཙུགས་ཡས་ཆེད་དུ་བཅད་གཏུབ་བྱས་བྱས་ནས། ཨ་ནི་དྲ་ལམ་ཁག་ལ་བཀྲམ་པ་རེད། དེ་བཅད་གཏུབ་དེ་ག་འདྲས་བྱས་བཞག་ཡོད་རེད་ཟེར་ན། ཞི་ཅིན་ཕིང་ལ་ཡིད་ཆེས་ཐིགས་པ་གཅིག་མེད་ཟེར་དེ་མར་བཅད་ཡར་བཏགས། ད་འདི་སྐྱོན་རང་བཙུགས་ནི་རེད་ད། འདི་ཡིན་དུས་ལ་ང་ཚོ་དབུས་གཙང་གི་མི་མང་པོ་ཅིག་ལ་ཕོག་ཐུག་ཏན་ཏན་འགྲོ་ཡོད་རེད། ང་ཚོ་སྔས་མ་གཏམ་དཔེ་ཅིག་ཡོད་པ། བླ་མའི་གི་དགོན་པའི་གི་ཁྱི་ལ་ཞུས་པ་ཡིན་ན་བླ་མའི་ཐུགས་ལ་ཕོག་གི་རེད་ཟེར་ཅིག་དགོན་པའི་ཁྱི་ལ་དོན་དག་མེད་པ་ཞུས་པ་ཡིན་ན་བླ་མའི་ཐུགས་ལ་ཕོག་གི་རེད་ད། འདི་དབུས་གཙང་མི་100000་ལྷག་ཙམ་ཅིག་གི་གདམ་ག་བྱས་པའི་གི་མི་ཅིག་ཆགས་བསྡད་ཡོད་དུས་ལ། འདི་ག་གང་ལ་སྐྱོན་ཡོད་ནི་སྐྱོན་བཙུགས་ནས་བཤད་པ་ཡིན་ན་འགྲིག་ཤག་སྐྱོན་བརྗོད་ནས་བཤད་པ་ཡིན་ན། ཡིན་ནའི་འདི་ལ་སྐྱོན་ཁྱོན་ནས་མེད་པ་ཅིག་ལ་རྦད་དེ་སྐྱོན་བརྗོད་རྦད་དེ་མཐར་ཕྱིན་པ་ཅིག་སྐྱོན་བརྗོད་རང་བྱས་ཡོང་གི་འདུག་འདི་ཡིན་དུས་ལ་དེ་རིང་ང་འདིའི་དྲ་ལམ་ཁག་ལ་མ་ཡོང་རང་ཡོང་ཅིག་ཆགས་ནས། ཨ་ནི་དེ་རིང་སྐད་ཆ་འདི་གས་ཅིག་བཤད་ག་ཡོང་ཡིན། སྐྱོན་དང་པོ་དེ་ཐུབ་བསྟན་ཐོགས་མེད་ཀྱིས་སྐྱོན་མེད་ས་ཅིག་སྐྱོན་བཅད་གཏུབ་བྱས་བྱས། སྐད་ཆ་བཅད་གཏུབ་བྱས་བྱས་ནས། ཨ་ནི་སྐྱོན་བཙུགས་བྱས་ནས། ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་འདི་བྱེད་མཁན་རེད། ད་ཁོ་རང་ཚོ་གི་བཤད་སྟངས་དེ་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐད་རང་ནང་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་ཡོད་པ་གི་མངོན་གསལ་དོད་པོ་བས་ཁོག་པའི་ནང་ནས་ཡོད་པ་ཙམ་མར་ཁ་ནས་འདོན་གྱི་ཡོད་རེད། སྐྱབས་མགོན་རྒྱལ་བ་རིན་པོ་ཆེ་རྐྱང་མ་གཏོགས། རྦད་དེ་ཁོ་རང་ཚོ་གིས་ག་རེ་ལབ་འདུག་ཐུབ་བསྟན་ཐོགས་མེད་ལྟ་བུ་ཡིན་ན་རྦད་དེ་སྣང་མེད་ལབ་གི་འདུག་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ད་ཟེར། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ལ་སྐད་ཆའི་བཤད་སྟངས་ཁོ་རའི་ནང་ནས་ཟུར་ཟ་རྦད་དེ་བརྙས་བཅོས་བཟོ་ཅིག་སྤྱིར་བཏང་ང་ཚོ་མི་དཀྱུས་མ་ཅིག་ལས་སྡུག་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ཁོ་རང་རང་གི་ཁ་ནས་མར་བཤད་ཡོང་དུས་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ད་ཟེར། ད་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ཟེར་ནས་སྐད་ཆ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་མིན་ན་ལོག་གིན་རྫི་བསྡད་པ་རེད་ཟེར་གྱི་ཡོད་རེད་པས། ཡང་མིན་ན་རྒྱལ་བ་རིན་པོ་ཆེ་གཅིག་གང་འཇོན་གྱི་ཡོད་མ་རེད། ཁག་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ངེས་པར་དུ་ཐུབ་བསྟན་ཐོགས་མེད་ཀྱིས་མི་མང་ལ་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད་རེད། ད་དེ་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ཟེར་སྐད་ཆ་དེ་ག་རེ་རེད། ག་རེ་ལབ་དགོས་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། མི་ཁག་ཅིག་ང་ཚོ་སྔས་མ་གཏམ་དཔེ་ཁ་ཤས་ཅིག་ཡོད་རེད། མི་གཅིག་གིས་རྐུ་མ་རྒྱག་ཤག་ཁོ་རྐུ་མ་རྒྱག་རེད། ཁོ་ཁག་ཡོད་མ་རེད། ཁོ་སྤྲང་པོ་བྱས་ནས་ད་རྦད་དེ་ལྟོ་སློང་ལབ་ན་མི་འགྲིག་ད་ཁོས་རྐུ་མ་རྒྱག་རྐུ་མ་ཁག་ཡོད་མ་རེད་ཟེར་ཅིག་ཡོད་རེད། ད་ཁོས་ག་རེ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད་ཟེར་ཅིག་སྐད་ཆ་ཅིག་བཤད་ཀྱིན་འདུག་འདི་ལ་ངེས་པར་དུ་མང་ཚོགས་ཀྱིས་ཁོ་ལ་དྲི་བ་ཅིག་བཏང་དགོས་ཡིན། དེ་ནས་གཉིས་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་དབུས་གཙང་གི་སྤྱི་འཐུས་ཅིག་རེད། དབུས་གཙང་སྤྱི་འཐུས་ཅིག་གི་སྒང་ལ་ཨ་མདོ་གི་ཕོ་གསར་ལྔ་དྲུག་ཅིག་མར་ཡོང་ནས་རྡུང་རྡེག་དང་བརྙས་བཅོས་བཤད། ཨ་ནི་དེ་བྱས་དེའི་སྒང་དེ་ལ་ཡང་བུད་མེད་ཅིག་བསྟན་གཡང་ཟེར་ཅིག་ཡོང་གི་འདུག་ད་འདི་གའི་སྒང་གའི་གི་སྐྱོན་བཅས་མེད་རྒྱུ་ཅིག་ལ་སྐྱོན་འཛུགས་བྱས་བྱས་བཤད་ནས་ད་རྦད་དེ་ང་ཚོ་མ་ལངས་རང་ལངས་ཆགས་ཡོང་གི་འདུག་ད་ང་ཚོ་ཁྱེད་ཚོའི་བསམ་བློ་དབུས་གཙང་མི་དེ་གའི་ལྐུགས་པ་རེད་བསམ་གི་ཡོད་ས་རེད། དབུས་གཙང་མི་ལྐུགས་པ་ཡིན་པ་ཡིན་ནས་ལྐུགས་པས་མོག་མོག་ཟས་པ་ལ་ཁོག་པའི་ནང་ལ་འགྲངས་ཚད་ཡོད་རེད་ད་ཟེར། འདི་ངས་མ་ཁ་གསལ་བོ་ཅན་ཞུ་འདོད་བྱུང་སོང་། ཨ་ནི་ད་ཁྱེད་ཚོས་སྙན་ད་ཡས་ཅིག་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཁྱིམ་ཚང་དང་འབྲེལ་བ་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་ག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ལྷ་རྒྱ་རི་ཟེར་དེ་ཁྱིམ་ཚང་དེ་གྲུམ་བཟོ་རྒྱུ་རེད་ཟེར་དེ་འདྲས་བཤད་ཀྱི་འདུག་ག་དེ་འདྲས་བཤད་ཀྱི་ཡོད་པ་ཡིན་ན། ཁྱེད་ཚོས་ངེས་པར་དུ་རྒྱལ་བ་དོན་གྱི་བདག་པོ་ལ་བཤད་དགོས་ཀྱི་རེད། ག་རེ་ཟེར་ན་ལྷ་རྒྱ་རི་བཙན་བྱོལ་ལ་ཡོད་པའི་ལྷ་རྒྱ་རི་འདི་ངོས་འཛིན་གནང་མཁན་འདི་རྒྱལ་བ་དོན་གྱི་བདག་པོ་དང་ཟམ་གདོང་རིན་པོ་ཆེ་གི་སྐབས་ལ་རེད། 1999འི་སྐབས་ལ་ཟམ་གདོང་རིན་པོ་ཆེ་གིས་བརྒྱུད་སྐུལ་བྱས་ནས་སྐྱབས་མགོན་རིན་པོ་ཆེ་རང་གི་ངོས་འཛིན། སྐྱབས་མགོན་རིན་པོ་ཆེ་རང་གིས་ཁྲི་འདོན་གནང་བཞག་པའི་གི་བོད་བཙན་པོའི་གདུང་རྒྱུད་ཅིག་ལ་ ཆགས་བསྡད་ཀྱི་ཡོད་རེད། དེ་བཙན་པོའི་གདུང་རྒྱུད་དང་སྤྱིར་བཏང་གི་ངོས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཙན་པོའི་གདུང་རྒྱུད་ཡིན་དང་མིན་གྱི་སྐད་ཆ་གང་ཡང་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་དེ་རིང་བཙན་བྱོལ་སྤྱི་ཚོགས་སྒང་ལ་དབུས་གཙང་མི་མང་གིས་བདམས་བཞག་པའི་གི་འཐུས་མི་ཅིག་ཆགས་བསྡད་ཡོད་རེད། འདིའི་སྒང་ལ་གཞི་མེད་སྐྱོན་འཛུགས་བྱས་ནས་ཁྱེད་ཚོས་ཡང་མིན་ན་དབུས་གཙང་མི་མང་ལ་བརྙས་བཅོས་རེད། ཡང་མིན་ན་དབུས་གཙང་མི་མང་ལ་ཐུབ་ཚོད་རེད། ཡང་མིན་ན་དབུས་གཙང་མི་མང་གི་མ་འཇོན་པའི་རྟགས་རེད། ད་འདི་གའི་གསུམ་ཐོག་ནས་བྱུང་ཡོང་གི་ཡོད་རེད། གནས་ཚུལ་འདི་གའི་གང་གས། ཁྱེད་ཚོས་རང་སྣང་གང་ཤར་བྱས་བྱས་ནས་བཤད་ཡས་སྐད་ཆ་དེ་ཚོ་དབུས་གཙང་གི་ང་དབུས་གཙང་མི་ཅིག་ཡིན་པའི་ཆ་ནས་དབུས་གཙང་མིའི་གི་སེམས་ནང་ལ་ཁྱོན་ནས་བབ་གི་མི་འདུག་ལ། དབུས་གཙང་མི་མང་ངའི་བློ་ཕམ་སྐྱེ་གི་འདུག་རྒྱལ་བ་དོན་གྱི་བདག་པོས་དུས་དང་རྣམ་པ་ཀུན་ཏུ་ཆོལ་ཁ་གསུམ་གཅིག་ན་གཅིག་སྡུག་ན་སྡུག་མཉམ་དང་སྐྱིད་ན་སྐྱིད་མཉམ་ཡིན་ཟེར་སྐད་ཆ་གསུངས་བསྡད་པ་འདི་ལ་ཁྱེད་ཚོས་ནང་འགལ་ཆེན་པོ་འདི་འདྲས་ཅིག་བྱས་ཡོང་དུས་ལ། ཁྱེད་ཚོས་དབུས་གཙང་ནང་གི་མི་ཏོག་ཙམ་འཇོན་པ་ཅིག་ཁྱོན་ནས་མཐོང་འདོད་བྱེད་ཀྱི་མི་འདུག་ག་དབུས་གཙང་མི་ལ་བས་ཁྱེད་རང་ཚོ་གིས་གཅིག་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་བ་དོན་གྱི་བདག་པོ་ཡིན་ནའི་དབུས་གཙང་མི་མང་གི་བདག་པོ་གྱུར། དབུས་གཙང་མི་མང་གི་གསོ་སྐྱོང་གྲས་འདི་འདྲས་ཅིག་རྒྱལ་བ་དོན་གྱི་བདག་པོ་འདུག་ཟེར་ནས་བྱུང་བ་རེད་ད། དེ་ནས་གཉིས་པ་ཅིག་ད་ཁྱེད་ཚོ་ལ་དགོས་པ་དེ་དཔོན་པོ་རྐྱང་རྐྱང་དགོས་ཀྱི་འདུག་ཨ། དཔོན་པོ་སྤེན་པ་ཚེ་རིང་ངས་དབུས་གཙང་མི་མང་གི་ནུས་པ་ལ་བརྟེན་ནས་བྱུང་བ་རེད། དེ་ཁྱེད་ཚོས་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། དབུས་གཙང་མི་མང་གི་ནུས་པ་ལ་བརྟེན་ནས་སྤེན་པ་ཚེ་རིང་སྐྱེས་ས་ལ་སྐྱེས་ཡོད་རེད། ད་ད་དུང་ངས་ཁྱེད་ཚོ་གྲོད་ཁོག་མ་འགྲངས། དབུས་གཙང་གི་མི་ཡོད་ཟེར་ཐག་ཐག་ཁ་ལ་བརྙས་བཅོས་བཤད་ཐུབ་ཚོད་བཤད་དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དབུས་གཙང་མི་མང་གིས་འདེམས་བཞག་པའི་གི་སྤྱི་འཐུས་གཅིག་ལ་དེ་འདྲས་བཤད་པ་འདི། དབུས་གཙང་མི་མང་གི་ད་རེས་དབུས་གཙང་མི་མང་པོའི་སེམས་ལ་ཕོག་ཐུག་ཏན་ཏན་ཕྱིན་ཡོད་རེད་བསམ་གྱི་འདུག་དེ་གཅིག་ཡིན། གཉིས་པ་དེ་ད་རྣམ་རྒྱལ་སྒྲོལ་དཀར་སྐོར་དེ་ཁྱེད་ཚོས་ལྷ་རྒྱ་རི་ཡིན་མིན་དེ་ཁྱེད་རང་ཚོ་ངེས་པར་དུ་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ལ་དྲི་བ་བཏང་ཤོག་ཟེར་ཡ་ཡིན། དེ་ལྷ་རྒྱ་རི་གི་རྒྱུད་གདུང་རྒྱུད་ཡོད་དམ་མེད་ཟེར་དེ་ཁྱེད་ཚོས་ཐག་བཅད་བཤད་ཡོང་གི་འདུག་ག་འདི་ཁྱེད་རང་ཚོ་འདི་གའི་ནང་མི་འདི་གའི་ནང་ཡོད་མཁན་འདི་གས་བཤད་ཀྱིན་འདུག་ད་དེ་ནས་གཅིག་དེ་སྐྱོན་འཛུགས་གཅིག་དེ་ག་རེ་བྱེད་དགོས་རེད་ཟེར་ནས་བཤད་པ་ཡིན་ན། བསྟན་དབྱངས་ལགས་ཟེར་གྱི་བུ་མོ་གཅིག་གིས་འདི་བཤད་ཀྱི་འདུག་སྐྱེ་དམན་གཅིག་གིས། སྐྱེ་དམན་གཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བཞག་འདུག་ཁ་བཏང་མི་འདུག་ཟེར་བ་ཡིན་ན་ང་ལ་བཤད་ཤོག་ཁ་ག་རེ་བཏང་བཞག་ཟེར་བ་ཡིན་ན་ཟེར་བ་རེད། ད་མོས་རྒྱལ་བ་རིན་པོ་ཆེ་ལ་སྙིང་རྗེ། རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་དགྲ་ལ་སྙིང་རྗེ་ལྟ་གི་ཡོད་རེད་ཟེར། ད་འདི་མོའི་གི་བློ་ལ་ཕྱིན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགྲ་ལ་སྙིང་རྗེ་ལྟ་གི་ཡོད་ཟེར་ནས་སྐུ་མདུན་ཁོ་རང་རང་གིས་གསུངས་བཞག་པའི་སྐད་ཆ་རེད། ད་འདི་རྣམ་རྒྱལ་སྒྲོལ་དཀར་ལགས་མར་ལབ་པ་ཅིག་ཙམ་ཅིག་རེད་མ་གཏོགས། མར་མི་མང་ལ་བརྒྱུད་སྐུལ་བྱས་པ་ཙམ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་དགྲ་ལ་ཡིན་ནའི་སྙིང་རྗེ་ལྟ་གི་ཡོད་ཟེར་ནས་སྙིང་རྗེ་སྒོམ་གི་ཡོད་ཟེར་གསུང་གི་འདུག་ག་ཡང་མིན་ན་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་གི་ཡོད་རེད། ཡང་མིན་ན་ཁྱོད་ཧམ་པ་བཤད་གི་ཡོད་རེད། དེ་ཁྱོད་ངེས་པར་དུ་མི་མང་ལ་གསལ་བཤད་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད་དུས་ཚོད་ཅིག་རེད། དེ་འདྲས་ཅིག་དེ་རིང་ང་འདི་བཤད་ཡས་ཀྱི་བཤད་འདོད་པ་ཅིག་བྱུང་། འདི་ག་རེ་ཟེར་བ་ཡིན་པ་ཡིན་ཟེར་ན། ད་ང་ཚོ་དུས་ཚོད་རྒྱུན་རིང་པོ་དེ་འདྲས་ཅིག་ང་ཚོ་ཁ་མ་གྲགས་བྱས། ད་མཉམ་དུ་ང་ཚོ་གང་གས་ད་ཆོལ་ཁ་གསུམ་འདི་འབྲལ་ཐབས་མེད་པ་ཅིག་རེད་ཤག་ས་ཆ་ག་པར་ཕྱིན་ནས་ཆོལ་ཁ་གསུམ་གྱི་མི་མཉམ་དུ་འཛོམས་ཀྱི་ཡོད་རེད། མཉམ་དུ་འཚོ་བ་སྐྱེལ་གྱི་ཡོད་རེད། ཉིན་རེ་གི་འཚོ་བ་དེ་མཉམ་དུ་སྐྱེལ་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་ང་ཚོ་ཡག་པོ་ཅིག་འགྲིག་པོ་ཅིག་བྱེད་དགོས་ཀྱི་འདུག་བསམ་བྱེད་དུས་ལ། ཨ་མདོ་གི་མི་ཁ་ཤས་ཅིག་དེ་འདྲས་མི་དྲུག་བདུན་ཅིག་གིས་དབུས་གཙང་གི་མི་གཅིག་ལ་ཁྱི་རུབ་བརྒྱབ་པ་ནང་བཞིན་གྱི་དེ་འདྲས་བྱས་ཡོང་། དབུས་གཙང་གི་སྤྱི་འཐུས་གཅིག་ལ་ལྷག་པར་དུ་དེ་བྱས་ཡོང་དུས་ལ། དབུས་གཙང་མིའི་གི་སེམས་ཁམས་ལ་རྨ་ཁ་ཆེན་པོ་ཆགས་ཡོང་གི་འདུག་ལ། འདི་ངེས་པར་དུ་ཁྱེད་རྣམ་པས་གསལ་བཤད་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་ཟེར་འདི་ཞུ་འདོད་བྱུང་སོང་། ཨ་ནི་ལར་ནས་སྤེན་པ་ཚེ་རིང་ཁོ་རང་རང་ཡིན་ནས་སྐད་ཆའི་ཚིག་འདི་ལ་གཅིག་ནོར་འཁྲུལ་ཆེན་པོ་སྐད་ཆ་བཤད་ཀྱི་འདུག་སྤེན་པ་ཚེ་རིང་རང་ལ་ཞུ་ཡས་ཡིན། སྤེན་པ་ཚེ་རིང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་གིས་ཁོ་རང་གོ་ས་སླེབས་ས་སླེབས་ཡོད་རེད་དེ། ད་ཁོ་གྲོད་ཁོག་མ་རྒྱགས་པ་ད་དུང་ཁོས་སྐད་ཆ་གི་ཚིག་ནང་ལ་མང་ཚོགས་ལ་དཀྲུག་ཡོང་ངེས་ཀྱི་སྐད་ཆ་ཁོ་རང་རང་གིས་བཤད་ཡོང་གི་འདུག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདི་གྲོས་ཚོགས་ཀྱི་འཐུས་མི་རེད། གྲོས་ཚོགས་ཀྱི་འཐུས་མི་དེ་གི་མིང་ཁོ་རང་འཚམས་གཟིགས་ཟེར་ནས་བཏགས་ཀྱི་འདུག་ག་ཁོ་ཚོ་འཚམས་གཟིགས་ལ་འགྲོ་གི་ཡོད། འཚམས་གཟིགས་ཟེར་འདི་ག་རེ་རེད། འཚམས་འདྲི་ཟེར་ནས་གཞུང་གིས་ཁྱེད་རྣམ་པ་ལ་ལྟ་རྟོག་ཡོད་ད་ཟེར་ནས་འཚམས་འདྲི་རེད། གཉིས་པ་དེ་གཟིགས་སྐོར། ཁོང་རྣམ་པའི་གི་དཀའ་ངལ་ག་རེ་འདུག་གི་དེ་གཟིགས་ཞིབ་བྱས་ནས་དབྱེ་ཞིབ་བྱས་བྱས་ཡ་ཁྱེད་དཀའ་ངལ་སེལ་དགོས་ས་སེལ་བྱེད་དགོས་ཡ་རེད། དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གིས་ཏན་ཏན་བྱེད་ཀྱི་འདུག་ད་རེས་འགྲོ་བཞག་པའི་དུས་ཚོད་དེ་ན། ཡིན་པ་ཡིན་ནས་སྤེན་པ་ཚེ་རིང་གིས་ག་རེ་བཤད་དགོས་ཀྱི་བཤད་ཀྱི་ཡོད་རེད་ཟེར་ན། གྲོས་ཚོགས་ཀྱི་འཐུས་མི་དེ་གཞུང་འབྲེལ་འགྲོ་དུས་ལ་དབུ་མའི་ལམ་གསལ་བཤད། དབུ་མའི་ལམ་འགྲེལ་བཤད་རྒྱག་དགོས་པ་འདྲ་ཅིག་ལ་བཤད་ཀྱི་འདུག་བ། དེ་ཡིན་པ་ཡིན་ན་དབུ་མའི་ལམ་ཟེར་དེ་མི་མང་ལ་གོ་རྟོགས་སྤེལ་གྱི་ཡོད་གང་ཡང་ཡོད་མ་རེད། དེ་རྒྱ་ནག་ལ་མགོ་སྒུར་བའི་སྲིད་བྱུས་ཅིག་ཡིན་པ་དེ་ཚང་མས་ཤེས་ཀྱི་ཡོད་རེད། དེ་སྲིད་བྱུས་ཅིག་རེད་ཤག་ཟེར་བཤད་བཤད་ན་འགྲིག་གི་ཡོད་རེད། ད་དེ་སྲིད་བྱུས་མགོ་སྒུར་ཡས་ཀྱི་སྲིད་བྱུས་དེ་འགྲེལ་བཤད་རྒྱག་ཡས་ཀྱི་ཆེད་དུ་གཞུང་གིས་འགྲོ་གྲོན་བཏང་བ་ཡིན་ན། འདི་ལ་ཁེ་ཕན་སྤུ་ཙམ་ཡོད་མ་རེད། མི་མང་མི་རྒན་ཉིན་རེ་གི་འཚོ་བ་སྐྱེལ་གི་རེད། བཙན་བྱོལ་སྤྱི་ཚོགས་ལ་བསྡད་མཁན་རྒྱ་བལ་འབྲུག་གསུམ་ནས་ཡོད་མཁན་མི་དེ་ཚོ་ཉི་མ་རྟག་པར་སུ་ཊར་བཙོང་། སུ་ཊར་ཡར་འཁྱེར་མར་འཁྱེར་བྱས་དཀའ་ངལ་དེ་གའི་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ། བོད་མིའི་སྒྲིག་འཛུགས་རང་གི་སྲིད་བྱུས་ཀྱི་དཀའ་ངལ་དེ་བཤད་དགོས་བྱུང་ན། ཨ་ནི་དེ་སྲིད་བྱུས་དེ་ནོར་འཁྲུལ་ཡིན་པ་ཁྱེད་རང་ཚོ་འགོ་ཁྲིད་མཁན་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ཡང་དག་པའི་གི་སྲིད་བྱུས་ཅིག་ཡིན་པ་ཡིན་ན་མི་མང་ལ་དུས་དང་རྣམ་པ་ཀུན་ཏུ་འགྲེལ་བཤད་རྒྱག་ག་དང་དུས་དང་རྣམ་པ་ཀུན་ཏུ་གོ་རྟོགས་སེལ་དགོས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད། མི་ཚང་མ་ཡག་ག་དགོས་ཀྱི་རེད། ཡང་དག་པའི་གི་སྲིད་བྱུས་དགོས་ཀྱི་ཡོད་རེད། ཡང་དག་པའི་གི་སྒྲིག་འཛུགས་དགོས་ཀྱི་ཡོད་རེད། ཡང་དག་པའི་གི་སྒྲིག་གཞི་དགོས་ཀྱི་ཡོད་རེད། དེ་འདྲའི་ཆ་ཚང་བ་ཅིག་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་མི་མང་གི་ཨམ་ཅོག་བླུགས་འགྲོ་དགོས་ཀྱི་ཡོད་མ་རེད། དེ་ངས་སྤེན་པ་ཚེ་རིང་ལ་ཞུ་ཡ་ཡིན། ཨ་ནི་དེ་ག་ཙམ་ཅིག་ཡིན། བོད་རྒྱལ་ལོ།